ང་དགོན་པ་ལ་འགྲོ་ཡིན། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་ལྟ་ང་དང་པ་སངས་ང་གཉིས་དགོན་པ་ལ་འགྲོ་བསྡད་ཡོད། དེ་རིང་ལས་ཀ་མང་པོ་བྱས་རེད་ཡ། དགོན་པ་ལ་འགྲོ་ཡ་རེད། ཨ་ནི་ངས་ཅིག་ལོ་ཊི་རི་ཊི་ཀེ་ཊི་དེ་ལེན་ག་འགྲོ་ཡ་རེད། དེ་ངའི་ཨ་པོ་པོ་དེ་མཉམ་དུ་གཏོར་ད་ར། དེ་རིང་ལོ་ཊོ་མེག་སི་ཞིག་དེ་རུ་ད་འོ་དེ་བྱས་རེད། ལོ་ཊོ་ཐོབ་ན་ཅིག་སར་འགྲོ། ཨ་ནི་འདི་ནས་ཁ་ཆེར། པོ་ཀེ་མོན་ཀར་ཉོ་ཚར་ར། ཁ་རུ་པོ་ཀེ་མོན་ཀར་དེ་ཁྱེར་དགོས་རེད། ཨ་ནི། པོ་ཀེ་མོན་ཀར་ཉོ་ཚར་རེད། ཨ་ནི། ཅེ་རི་བྷ་ལོ་སམ་ད་མཇལ་རེད་ཡ། དེ་ཅེ་རི་བྷ་ལོ་སམ་ལ་པར་རྒྱག་མཇལ་ཡིན་པ། ཨོ་གནམ་གཤིས་ཡག་པོ་ད། དགོན་པ་འགྲོ་དེ་དེ་ནས་དགའ་ལྡན་བྱང་རྩེ་ལ་འགྲོ་ཡིན་པ། ཁྲི་དེ་ག་རང་ལ་རེད་ཡ། སྐུ་ཞབས་ལགས་དེ་ཚོ་ཁ་ཅིག་འདུག་ཡག་པོ་བསྡད་འདུག་བསྡད་མི་འདུག་ཅིག་མིག་ལྟ་མཇལ་ཡིན་པ། དེ་དགོན་པ་ཁྲི་དེ་ག་རང་ལ་རེད། རོགས་པ་ནང་ཁྲི་དེ་ག་རང་བསྡད་པ། ང་དགོན་པའི་སྐུ་ཞབས་རྒྱ་མཚོ་རེད་བསམ་སོང་ད། ཡིན་པ་ར་ད་ཁྱོད་ལ་ནི་ན་མ་ད་སུམ་ཟེར་ད། དགའ་ལྡན་བྱང་རྩེ་ཅིག་ཆ། ཆ་སྔ་མོ་པ་སངས་ཆ་ཁ་ཙུན། ཆ་པེ་ཅང་། སྐུ་ཞབས་དེ་ཚོ་བཀའ་འགྱུར་བསྟན་འགྱུར་ཀློག་དེ། ཡ་ཚ་ཡིན་གི་ད། སྐད་ཆ་དྲིའོ་བསམ་སོང་ད་ར། ཨོ་ཡ། ཞིམ་པོ་འདུག་འདི་ཨ་ན་སྤྱན་སྔ་ཚེ་རིང་ལགས་ལ་སྤྱན་སྔ་ལྷ་མོ། ལྷ་མོ། ཨ་ན་སྤྱན་སྔ་ལྷ་མོ། ཨོ་ཚེ་ཚོ་ཡ། བླ་མའི་གསུང་། ཨོ་ལགས་སོ། སྒོར་མོ་50་ཕུལ་སོང་། ལགས་སོ་ཟིན་པའི་གནང་རོགས་གྱིས། སྔོན་ལ་ང་ཚོ་སངས་རྒྱས་ཆོས་ཚོགས་མ་ལན་གསུམ་འདོན་གི་འདུག་ལོ། དེ་རྗེས་ལ་ནི་བདེ་ཆེན་ལྔ་ལྡན་ས་བཅུ་དང་24་གི་དེ། སེ་ཀན་24། བདེ་ཆེན་ལྔ་ལྡན་དུ་སེ་ཀན་ལ་ཡིན་ནོ། དཔལ་གྱི་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཐབས་མཁས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས། སོ་ནོ་ཀྱེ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 ་ད་ནི་འབོ་བ་ན་ནམ་མཁའ་ཇི་སྲིད་པ་སོགས་འདུ་སོ། ཐོག་མེད་དུས་ནས་མི་དགེ་སྡིག་པའི་ལས། བགྱིས་དང་བགྱིད་སྩལ་ཡི་རང་ཅི་བྱས་པ། དུས་བཞིན་ཇི་སྙེད་ཅིག་ངང་གིས་སངས་རྒྱས། བཤགས་ཤིང་ལན་གཅིག་མི་དགེ་སྡོམ་པ། ཆོས་རྣམས་རིན་ཆེན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་སྐྱེ་བོ་ཐམས་ཅད་ཀྱིས། དེ་སྐད་ཅི་ཡང་བྱ་བའི་རྣམ་དཀར་ལ། བདག་ཅག་བསམ་པ་ཐག་པས་ཡི་རང་། བུ་ཆུང་མཁྱེན་བརྩེ་ཆོས་སེམས་འབུམ་ཕྲག་འདི། བདག་གིས་བསྒྲུབས་ནས་འབུལ་ནས་ཀུན་ཏུ། ཁྱེད་རྣམས་ཡུན་དུ་གནས་དང་འཕེལ་བའི་ཕྱིར། སངས་རྒྱས་ཆོས་ཀྱི་རྒྱལ་པོ་མངོན་མཐོ། ད་ང་གཉིས་ཡ། དགོན་པ་ལ་འགྲོ་ཞལ་འདོན་སྐྱོ། ལིབ་བམ་ཆུ་ཡོད། ཡོད་ད་ཡོད་ཡོད། ཨ་ནི་ང་ལ་དེ་པ་སངས་ཀྱི་ལོ་ལི་པོབ་དེ། ད་ང་ཚོ་ཕར་ནང་ལ་མཇལ་ཡིན་ཡ། ཡ་ཕེ་ཝ་རི་ཊི་རེད། ཨིའུ། ཨོ་རེན་ཇི་ཨིའུ། ཁྱེད་ད་མགྲིན་པ་ལ་ད་མགྲིན་པ་ལ་ཡོད་ཡག་པོ་འདུག་ཨིག་སང་ད་ད་དཔེ་འགྲིབ་འདུག་མགྲིན་པ་ལ། ང་ཚོ་ཡོད་ར་ཕེཊ་མ་སི་ཊར་ཡོད་མ་རེད། This go break. ལས་ཉོ་ཡ་ངའི་རུམ་ལ་ལོ་ཊི་རི་ཊི་ཀེ་ཊི་ལེན་ང་འགྲོ་ཡ་ར་ཞུ་མི་ལི་ཡན་1་ཐོབ་པ་ཡིན་པ་འགྲོ་ཡ། ཐོབ་པ་ཤོག་ཐོབ་ཐོབ་པ་ཤོག་ཐོབ་ན་ང་ལ་10%་སྤྲོད་ལ་ས་ཅིག་ཐོབ་ན་རེད། དང་པོ་ཉིད་ལ་ཐོབ་པ་ཊི་ཀེ་ཊི་དང་པོ་ཉིད་ལ་ལེན་ང་འགྲོ་རྒྱུ་རེད། དུས་ཚོད་བཟོ་ཡིན་ན་ཚར་ད་ར། ད་རེས་ཊུ་སི་ཌེ་ལ་དོན་གྱི་རེད། ད་འོ་དེ་ལོ་ཊི་རི་ལེན་ང་འགྲོ། ཨ་ནི་དེ་ནས་ང་ཚོ་གཉིས་པོ་ཀེ་མོན་ཀར་ཉོ་འགྲོ་ར། སུ་ཡག་ག་རེད་ད་ར། ད་འོ་ལག་ཊི་རི་ཀོཌ་བྱོས་ཡ། Stay tuned. དེ་ད། ད་རེས་མི་མ་ཞེ་དྲག་མང་པོ་མི་འདུག་མཐོང་མི་འདུག་ཀེ་མ་ར་ནང་དུ་པིང་པིང་དང་ཡིན་ཀྱང་། ད་རེས་མི་མང་པོ་མི་འདུག་ཡིན་ཞེས་པར་ཡང་འགྲོ་ཞུ་འདུག་པླེན་འཁྲུག་པླེན་འཁྲུག་ནི་ཅེར་སི། པད་མ་གོ་ཅོ་མེན་འདི་ཚོ་སྙོམས་པར། ཅོ་མེན་ཞིམ་པོ་ད། ཅོ་མེན་ཞིམ་པོ་ད། ལ་ཞིམ་མདོག་ཁ་ཤི། ཞིམ་པོ་ལ་མེ། ཨ་ཡོ་ད་ང་ཚོ་ཡ་འདི་ལེན་ཚར་ཡིན། ལོ་ཊི་རི་ཊི་ཀེ་ཊི་ལེན། ད་ལྟ་ལོ་ཊི་རི་ཊི་ཀེ་ཊི་ཌེ་ཊི་ཚོགས་རྒྱུ་རེད་དོ། ད་དགོང་དག་ལྟ་ཡ་རེད་ང་ཚོ། དགོང་དག་ལྟ་ཡ་རེད། ཨ་ནི་ང་ཚོ་ད་ད་ལྟ་ཆ་ག་ས་ཅེ་རི་བྷ་ལོ་སམ་ལ་ཡ་འགྲོ་ཡ་མི་འདུག་ཨ་ནི་ང་ཚོ་ད་ལྟ་པོ་ཀེ་མོན་ཀར་ཉོ་འགྲོ་ཡ་རེད། པོ་ཀེ་མོན་ཀར་ཉོས། ང་ཡི་ཀར་ད་ཀ་མའི་བྱས་རེད་ཟེར་བ་ཞིག་གེམ་ལིང་བྱས་རེད་གེམ་ལིང་། Let's go. Let's go. Yeah, to the pink. པ་སངས་ཧན་ཐུར། Yeah. So good. So quick. དུ་བ་ཝལ་པོ་ཀི་མོན་དུ་བ་ཝལ། 피카츄 비도. Yeah. Okay, that's exciting. གཅིག་གཉིས་གསུམ་བཞི། ལྔ། No. Do you have an account with us? ཨོ་དེ། པོ་ཀི་མོན་ཀཱཌ་ཉོས་ཡིན། ད་ཁ་པེ། ཅིན་ཅིན། Excited. དང་པོ་ག་འདི་ཁ་པེ། དང་པོ་བའིན་ཌར་ཡོད་ཁ་པེ། ནང་ལོགས་ལ་རེ་ཌིས། ཨོ་ཨིས་ཀེ་རེ་ཡིན་ས་ཁ་རོ་ཛེ། ཅིན་ཅིན། ཨོ་བའིན་ཌར། བའིན་ཌར་ཆིན་ཅིན་ཞིག་ཡ་ཡོད་ལོ། ཁ་པེ་རུ་ཞིག་ཨེག་སའིཊ་མེན་ཊི་ཞུ་རོགས་བྱས་མི་འདུག་འདི་ན་ཁ་ཁུ་ཞིག་མི་འདུག་ངས་ནང་མི་འདུག་ལས་ད་ཨ་ཅག་ཨ་ཅག་ཞབས་མ་ཞིག་ཨེག་སའིཊ་མེན་ཊི་ཧ་གོ་ར་སི་རེད་ད་ཧ་གོ་ཨ་མེ་རེད་ད། ཨ་ཅག་ཨིན་དི་ག་འདྲ་ཁ་པེ་ཨིན་དི་པེ་མར་ད། ཁ་པེ་མར་པེ་མར། ཨིན་དི་པེ་མར་ཨིན་དི་པེ་ན་མཐོང་གོ་ད་ཚང་མ་ཡ། པེ་མར། ང་མཐོང་མ་སོང་། ག་འདི་ཏོག་རེད། ཨིན་དི་ད། ཀེམ་ར་ཤ་ཡ། ཡ། ཨིན་དི་སིན་དེ་དེ་ཀེམ་ར་མཐོང་གོ་ད་ཨན་སོ་སོ་ཡི་ད་ད་ང་ཀེམ་ར་ལ་ད་ཡ་མ་ར། ཅིན། གཅིག་ཆེན། འདི་གར། འདི་མ་ཤ་ད་མ་པབ་ད། མ་པབ་ད་ལ་ན་མ་སྟོན་བ། འདི་འོ་མ་གཅིག་སྟོན་ད། སྐར་མ་གཉིས་འདུག་འོ་མ་པབ། སྐར་མ་གཉིས་འདུག་མ་པབ་མ་པབ། ནེག་སི་སྟོན་ད། ག་ཚོད་ཡོད་གཅིག་ན། གཅིག་ནང་ལོགས་བདུན་རེ་ག་ཚོད་འཇིག་ཡོད། ཨོ་འདི་མ་ཤ་མ་ཤ་མ་ཤ། སྐར་མ་བཞི་འདུག་ག་རེ་འདུག་སྐར་མ་བཞི་འདུག་འདི་ལ། མི་འདུག་ཨ་འདི་ འདི་རེད། སྐར་མ་མ་རེད། འདི་སྐར་མ་མ་རེད། ཨ་ནི། སྐར་མ་ཨ་ལེ་ལེ་འདི་བ་འདི་ར། ཡ་མ་ཚ་ལ་ང་འདི་ཟུར་སྐར་མ་འདི་རེད་བསམ། འདི་མ་ཤ་རེད། འདི་ཤ་མ་རེད་ད། འདི་བ་ལ་སྐར་མ་ཟུར་མི་འདུག་མི་འདུག་ཡ་གོ། མི་ཡ་མ་ཚ་ཞིག་མི་ཡ་མ་ཚ་མ་འདུག་མི་ཡ་མ་ཚ་ཞིག་ཡ་ད་ངས་ད། Okay. བན་ཐེངས་མ་དང་པོ་བན་ཐེངས་མ་དང་པོ་དེ་ལ་ཨེཊ་ལིསཊ་ང་ལེབ་རེས་ད་རག་སྟེ་གི་དེར་ད་ད་ལྟ་ཅེ་ར་མ་སྐྱེ། ལེབ་རེས་ལ་སྐར་མ་གཉིས་ད། ཨོ། དེ་གི་གཉིས་མ་ལྷག་མ་སོང་ང་ལ། སྐར་མ་གཉིས་ལ་གོ་མི་འདུག་བན་ཡ་མ་ཚ་ལ། ང་འདི་ལ། དེ་གཅིག་ལྷ་ཡ་གཅིག་ལྷ་གཅིག་ལྷ། གཉིས་ལྷ་ཡ། དེ་གི་གཅིག་ལྷ། ཨོ། དེ་ཨོ་དེ། ང་ལ་གཅིག་ལྷ་ཡོད་དོ། ཁ་ཚ་བ་ཞིག་ཨེན་ཆི་ས་རེད། སེའུ་ཀ་ལར་རེད། སེའུ་ཀ་ལར་འདུག་འདུག་ད་ཕེ་སར་རེད་ཤི། ཏིན་ཏིན་ཀེམ་ར་ལ་གཅིག་ཏོ། ཕ་ནི་ཁ་རེ་ཅིན། ཨ་ཅག་ཁུ་ཅི་ཡག་པོ་ཅིག་འཇུས་དང་། ཅི་ཧམ། སྐར་མ་གཅིག་འདུག་སྐར་མ་གཅིག་འདུག་ཅ་ལེ་བེ་དེ་ཨེ་ནར་ཇི་རེད་ད། ཨ་ཅག་ཨིན་ནི་ཁ་པེ། སྐར་མ་གཅིག་འདུག་སམ། སར་ཀལ་རེད། ཨ་ལེ། ཁ་རེ། འདི་སྐར་མ་གཉིས་ར། ཧོ། ཨོ་མེའོ་མེའོ་རེད་ད། ག་རེ། མེའོ་མེའོ། མེའོ་མེའོ། མེའོ། མེའོ་མེའོ། ཀེ། ན་ས་མ་འདི་ཡོད་ར། ཡིན་ནའི་འདི། ཨེ་འདི་ཞི་མི་རེད། ཁྱོད་འདི་བྱས་པས། ཁྱོད་འདི་བྱེད་ར་ང་འདི་བྱེད། ཡ་ཡ། ཨན། ང་རེད། ས་ལ་ཁ་འདི་དཔེ་ཤིང་མི་ཚང་མ་ཉོ། ཤེས་ར། ཧྥ་ཏ་ཧྥ་ཏ་ཧྥ་ཏ། ཡ་དང་གོ་བིན་ད་བིན་ད། ད་ག་མོ་ནེ་བེ་མེའོ། It actually did happen really well for what it was. That's very good. It's so hard to kill. Yeah, it's actually ཤ་ནི་ཡོད་ག་ཡིན་འགྲོ། ཧར་དུ་སྐར་མ་གཅིག་འདུག་པྲོ་ཕེ་སར། ཧར་ད། ས་སོ་དེ། They're still really cheap. People aren't like, what's the date? But these are gonna be. ས་སོ། Damn. དེ་ང་གཅིག་ར་མེའོ་ར་སོ་མེའོ། པོ་ཀི་མོན་ཀར་ཉོས་ནས་ཡ་བོད་ཆས་མེད་གི་དེ་ཚང་མ་དེ་ལ་ཤ་ཤིང་། And I'm pretty sure he has like a cow. ས་སོ། ས་ནང་ལོ་ཙ་ཡིན། Oh my god. ངའི་རོགས་པ་ནང་ནས་བིའུ་ཡག་དྲགས་མཐོང་འདུག་བ་ར་འདྲ་འདི་ལ། Sunset. Sunset. ལེགས་ཨ་མ་སྙིང་རྗེ་ཚ་བིའུ་ཉག་ཤི། དེ་ནས་ཕ་ཨེ་འདི་ཕྱིན་ན་ནི་བིའུ་ཡང་ཕལ་ཆེར་ལས་ཡག་པོ་འདུག་ཝའོ། གནམ་སྙིང་རྗེ་ཆེ་དངོས་གནས། ཨ་ཆིའུ། སྐམ་ཅི་མ་ལངས་ཏེ། ད་རིང་ཡང་ཅི་དགོང་དག་ད་རིང་ཉི་མ་ཨེན་ཌིང་དེ་པ་སངས་ཀྱི་ཅི་ཀེན། ཨ་ནི་མོག་ཊེལ། ཨ་ནི་ཀ་པིལ་ཤར་མ། ཚང་མ་ལོ་འདི་ག་རང་ལ་མཚམས་བཞག་ཡིན་བི་ཌི་ཡོ། ཨ་ནི་ནང་སླེབས་ཚར་ཡིན། ཨ་ནི་བི་ཌི་ཡོ་ཡག་པོ་ཞིག་ལྟ་རོགས་བྱེད། ཐུགས་རྗེ་གནང་། Bye bye.